བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1961ལོའི་ཕྱི་ཟླ་9པའི་ཚེས་11ཉིན། བོད་ནས་བཙན་བྱོལ་དུ་གསར་དུ་འབྱོར་བའི་གསོ་བ་རིག་པའི་སྨན་དང་རྩིས་གཉིས་ཐོག་མཁས་དབང་དང་སྨན་པ་རྣམས་ལ་བོད་ཀྱི་གསོ་བ་རིག་པའི་རིག་གཞུང་ཕྱུག་པོ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་དགོས་པའི་བཀའ་སློབ་ལམ་སྟོན་ཕེབས་ཡོད་པ་དང་འབྲེལ། ལོ་ལྟར་ཕྱི་ཟླ་9པའི་ཚེས་11ཉིན་གསོ་བ་རིག་པའི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་བཞིན། གོང་ཚེས་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་དུ་ཉིན་མོ་དེ་བཞིན་སྲུང་བརྩི་ཞུས་ཤིང་། སྐབས་དེར་བོད་ཀྱི་གསོ་རིག་སྨན་པའི་ལྷན་ཚོགས་ཀྱི་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་ལོ་ཟླའི་ནང་སྨན་པ་དང་སྨན་ཞབས་པ་མང་དག་ཅིག་གིས་སྤྱི་ཚོགས་ནང་རླབས་ཆེན་གྱི་ཞབས་འདེགས་གང་ཐུབ་ཞུས་ཡོད་པ་ལྟར། བྱས་རྗེས་ཅན་དེ་དག་ལ་དྲན་གསོ་དང་བཀའ་དྲིན་རྗེས་དྲན་ཆེད་དུ་གསོ་བ་རིག་པའི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ནི་བཀའ་དྲིན་རྗེས་དྲན་ཙམ་མ་ཡིན་པ་ཁོང་རྣམ་པའི་གི་གསུང་རྩོམ་དེ་གའི་དེ་ཆ་ཚང་ང་ཚོས་ཀྱི་དངོས་སུ་ད་དངོས་ཐོག་ལག་ལེན་ལ་འཁེལ་ཐུབ་ཡ། ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཤོག་ཐོག་ལ་གསལ་བ་ཙམ་མ་ཡིན་པ་དངོས་སུ་ང་ཚོས་སྐུ་མདུན་གྱི་བཀའ་སློབ་གནང་བ་གཞིར་བཟུང་གི་ལག་བསྟར་ག་རེ་གནང་ཐུབ་ཀྱི་འདུག་དེ་ཚོ་ཅིག་ད་ང་ཚོ་དྲན་གསོ་བྱེད་ཡ་དང་སོ་སོས་སོ་སོ་ལ་ད་གསོ་བ་རིག་པའི་ཉིན་མོ་དེའི་སྒང་ལ་ཨ་ནི་ཅིག་བསམ་བློ་བཏང་ཡ་འོ་དེ་འདྲའི་ཉིན་མོ་འདྲ་བོ་ཅིག་ཆགས་བསྡད་འདུག་ཞུ་ཡ་ཡིན། ཡང་ཉིན་མོ་དེ་དང་སྟབས་བསྟུན་བོད་ཀྱི་གསོ་རིག་སྨན་པའི་ལྷན་ཚོགས་ནས་བོད་ཀྱི་གསོ་རིག་བསྟན་པར་རླབས་ཆེན་གྱི་མཛད་རྗེས་འཇོག་མཁན་མི་སྣ་ཚོར་གཡུ་ཐོག་གཟེངས་རྟགས་ཞེས་པ་ཞིག་འབུལ་སྲོལ་ཡོད་པ་བཞིན། འདི་ལོའི་གཟེངས་རྟགས་དེ་བཞིན་རྒྱལ་བའི་སྐུ་བཅར་སྨན་པ་སྤེན་པ་ཚེ་རིང་མཆོག་ལ་ཕུལ་གནང་སོང་། རེད་འདི་གི་གཅིག་གི་འགྲོ་བ་ནད་པ་དང་འཛམ་བུ་གླིང་ཁྱོན་ཡོངས་ལ་གཅིག་གི་ཕན་ཐོགས་པོ་དང་གཅིག་གི་ཁོ་སྔོ་སྨན་གྱི་རང་བྱུང་སྨན་ཡིན་དུས་ཚང་མས་དགའ་མོས་བྱེད་ཡ་གི་དེ་འདྲས་ཡིན་དུས་ཨ་ནི་འདི་གཅིག་གི་ག་རེ་ཟེར་རེད་མི་ཉམས་རྒྱུན་འཛིན་བྱེད་ཡ་དེ་དཔེ་གཅིག་གི་ང་ཚོ་སྨན་པ་ཚང་མའི་གི་ལས་འགན་གལ་ཆེ་ཤོས་ཤིག་རེད་བསམ་གྱི་འདུག། ཡང་སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་ཀང་ཀྲ་རྫོང་གི་ཨ་ཡུཤ་སྡེ་ཚན་གྱི་ཚོགས་གཞོན་ཌོག་ཊར་ཨ་ནིལ་ཀུ་མར་ལགས་ཀྱིས། Like that, I would like to request you all faculty members. ང་ཚོ་དང་བོད་ཀྱི་གསོ་བ་རིག་པའི་དབར་དམིགས་བསལ་གྱི་འབྲེལ་བ་ཡོད་པས། ད་བར་འགྲོ་བ་མིའི་སྤྱི་ཚོགས་ནང་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་པར་བསྔགས་བརྗོད་ཞུ་རྒྱུ་དང་སྦྲགས། འབྱུང་འགྱུར་མུ་མཐུད་གནའ་དེང་ཟུང་འབྲེལ་གྱི་ཐོག་ནས་ཉམས་ཞིབ་སྡེ་ཚན་ཐོག་ཧུར་བརྩོན་གནང་བ་ཡིན་ཚེ། དེ་བས་ཕན་རླབས་ཆེན་པོ་སྒྲུབ་ཐུབ་ཅེས་གསུངས་གནང་སོང་། གཞན་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བཞིན་བོད་ཀྱི་གསོ་རིག་སྨན་པའི་ལྷན་ཚོགས་ནི་ཕྱི་ལོ་2004ལོར་གསར་འཛུགས་གནང་ཞིང་། ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་ཞིག་ནི་བོད་ཀྱི་གསོ་བ་རིག་པའི་སྨན་པའི་ཤེས་ཚད་དང་ཤེས་ཡོན་གྱི་སྒྲིག་གཞི་གཏན་འབེབས་གནང་རྒྱུ་དང་། ནད་བཅོས་སྨན་པ་དང་སྨན་དགེ། སྨན་སྦྱོར་བཟོ་གྲྭ་བཅས་ཀྱི་སྨན་སྦྱོར་ཤེས་ཚད་ཁྲིམས་གཞི། དེ་བཞིན་གསོ་རིག་སློབ་སྦྱོང་གི་སློབ་ཚན་སོགས་དེང་དུས་འཛམ་གླིང་སྤྱི་ཡི་འགྱུར་འགྲོས་དང་མཐུན་ཞིང་སྲོལ་རྒྱུན་མི་ཉམས་རྒྱུན་འཛིན་བྱ་རྒྱུ་སོགས་ཡིན་འདུག། ད་ལྟའི་ཆར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནང་སྨན་པ་579ཙམ་ཡོད་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།